ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལའི་ཊིང་ཡག་པོ་བྱས་མི་འདུག་ནག་པོ་ནག་པོ་འདྲ་ཞིག་ཅ་དར་ཚང་མ་ག་ས་ལ་འདི་ལ་ཡག་འདུག་ཅ་དར་ཚང་མ་ག་ས་ལ་འདི་ག་ས་བཀབ་བྱས་བཞག་བཞག་ཡོད། སྐམ་དགོས་དང་བྱས་ཙང་། ཨ་ནི་ཚང་མ་ལོ་དེ་རིང་ང་ཚོ་ག་པར་འགྲོ་ཡ་ཡིན་ལབ་ན་ཟེར་ན། ཡོ། དེ་རིང་བསོད་ནམས་འདི་ག་ས་སློབ་གྲྭ་རྒན་ལགས་མི་འདུག་འོང་བྱས་ཙང་ནི། སྤུ་གུ་གཞན་པ་ཆུང་བ། སྤུ་གུ་གཞན་པ་ཆུང་བ་གཉིས་ཆ་ཁོ་ཚོ་དེ་ག་ས་སློབ་གྲྭ་ལ་སྐྱེལ་བཞག་ཡིན་པ། ད་ལྟ་མཁའ་འགྲོ་མཚོ་མོ་ད་ལྟ་སྐྱེལ་ག་འགྲོ་ཡ་ཡིན། ང་ཚོ་མཉམ་དུ་འགྲོ་ཞུ་ར། ཨ་ནི་དེ་རིང་བསོད་ནམས་ལ་ང་ཚོ་འཆམ་འཆམ་ཁྲིད་ཡ་རེད། ཡེ། དེ་ཀུན་ཏོ། ཨ་ནི་ང་ཚོ་ལས་དེ་རིང་། དེ་རིང་ང་ཚོ་དེ་ག་ས་བུ་མོ་རྒན་པ་མོ་རང་གཅིག་པུ་མཉམ་དུ། ད་པ་པ་དང་མ་མོ་གཉིས་ཆ་དུས་ཚོད་བཏང་ཡ་ད་དེ་རིང་། ད་མོ་དགའ་ཐག་ཆོད་དེ་ཞིག་ད་ཅི་ནས་འོ་ཁ་ཚི་ནས་འོ་ལ། ཁ་ཆེ་ད་ཀྱེ། ཁ་ཡི་མེད་ཀྱང་ཁ་ཆེ་ད། ད་ནི་ཁ་ཆེ་ད། ནས་མཁའ་འགྲོ་མཚོ་དེ། མཁའ་འགྲོ་མཚོ་བཀྲ་ཤིས་བདེ་ལེགས་ལ། ཁྱོད་ཁ་བ་ཡི་དེ་ཁ་ལས། མོ་ཁ་བ་བཀྲུ་མི་འདུག་མོ་ཁ་བ་ལ་ཡི་བཀྲུ་ད་ཤི་ནོ་གའུ་གོ་རེ་ཤོ། ཁྱེད་རྒྱ་ནག་མི་འདི་ཚོ་ཨ་ཅོ་ཉན་འདི་ན་ཨ་ཅོ་ན་གི་རེད་སོ། ག་ཤུ་ག་དེ་ཤི་བུ་མོ། འོ་ཡ་ནི་ང་ཚོ་ཀྲུའུ་ཀྲུའུ་ཏིང་ཏིང་ཆེ་འོ་ཁྱོད་ཚོ་ལ་ད། ད་ད་ང་ཚོ་རེ་ཌི་འགྲོ་བྱེད་དུས་ང་ཞོགས་པ་ནས་འདི་ག་ས་རེ་ཌི་བྱེད་བྱེད་བསྟན་འཛིན་མེག་སི་སློབ་གྲྭ་ལ་སྐྱེལ་བྱེད་ལེ་ཡིན་པ། ནི་ང་ཚོ་ད་ཏིས་ཏེ་ནི་འགྲོ་ཡ་ཡིན། ར་སི་ནམ། ན་ཁྱི་གར་ས་ཡིན་ནི་མི་ལམ་པས། ཨ་ལེ་ང་ཚོ་གར་ས་ཡ་རེད་དེ་རེད། སུ་ཤི། སུ་ཤི། སུ་ཤི་ས་ཡིན་ས། ཨ་ཡ་ནི་ད་རང་ཆེ་བོ་ད་ང་ཚོ། དུག་ལོག་གོན། དུག་ལོག་ད་གོན་ཚེ་ཧང་གོ་ད་འདི་སྐོར་དུ་ཚོ་གོན་དགོས་ཡ། ཨ་ནི་ད་རང་ཆེ་བོ་ཏིང་ཏིང་ཆེ་བོ་ད། Oh my god ནང་ཚང་མ། བསོད་ནམས་ང་ཚོ་ནང་གར་ཕྱིར་ད། ཅ་ལག་ཚང་མ་ག་ས་ག་ལ། ང་ཚོ་མཁའ་འགྲོ་སྐྱེལ་ག་འགྲོ་ཡོད་མཁའ་འགྲོ། མཁའ་འགྲོ་ཁ་ཤི་ལ་འགྲོ་ཡོད། བུ་མོ་རྒན་པ་དེ། བུ་སེད་ལ་བསྡད། མཁའ་འགྲོ་ཚོ་ཁ་ཤི་ལ་སྐྱེལ་ས་ན་བུ་སེད་དེ་འོང་བ་རེད་མོ་གོམ་པ་སྐྱེལ་དེ་རེད། ཁྱེད་ངའི་སྐྲ་གང་ཅི་འདུག་ཟེར་དུས། ཁྱེད་ངའི་སྐྲ་སོ་དེ་ཞྭ་མོ་གོན་ཡོད་མ་ད་སྐྲ་བཟོ་རྒྱུ་རེད་ད་དེ་རིང་། ད་ཆུ་ཚོད་2་སྐོར་སྐྲ་འདི་བཟོ། གྲོད་ཁོག་ལྟོགས་འདུག་དེ་ཟོས་ན་མ་ཟ་ན་ཟོས་ན་མགོ་ན་ཡོད། དེ་ན་གྲོད་ཁོག་དོན་དག་ཆུ་ཁ། མ་མ་གྲོད་ཁོག་ལ་ཁ་ཆེ་སོ་ཟོས་ན། གྲོད་ཁོག་དོན་དག་མ་མ་གྲོད་ཁོག་ལ་ཁ། མ་རེད་ཨ། ང་ཚོ་རྒྱག་རྩེ་རེད་འདུག་ངས་བསྟན་ཐུབ་ནས་མོ་ཨ་ཅེ་ལྟེ་བ་ཡོད་ས་ད་ལྟེ་བ་མ་མ་གི་ལྟེ་བ་ལྟེ་བ་སྒང་ལ་དེ་གཅིག་བེན་ཌེ་ཇི་འདྲ་ཅིག་བཀག་ཅིག་བྱ་ཞིག་གྲོད་ཁོག་མ་ན་ཡིན་ཅིག་མ་མགོ་མ་ན་ཡིན་ཅིག་མགོ་ད་གྲོད་ཁོག་ག་ལ་འོང་། མོ་མེ་ཊོ་ན་ཏིས་སྤྲོད་ན་བི་ལམ་སང་ན་ཡོད་འདུག་ལབ་གི་འདུག་པཱ་ལགས་དང་གཅིག་པ་རེད་ད། ང་བི་ལམ་སང་ཁོ་ར་བཱས་དང་མེ་ཊོ་ད་ཞེ་དྲག་ཁྱད་མི་འདུག་བཱས་ནང་འགྲོ་ན་ལམ་སང་མགོ་ན་ཡོད། འོ་ད་ང་ཚོ་འདི་ལ་ལས་ཀ་ཆུང་ཆུང་ཞུ་འོང་དེ་ཅིག་བྱེད། ཨ་ནི་ང་ཚོ་དཔེ་ལ་ཁ་ས་རྒྱ་རི་ལ་ཧྥ་ཡེ་ཏ་ཡོད་ས་འོང་དོ་ལ་འགྲོ་ཡིན། ཨོ་པེ་ར་ཆོར་ཡོ། ཨ་ནི་ད་ལྟ་པག་ལ་རྩེད་མོ་རྩེ་དེ་དེ། ནི་མཁའ་འགྲོ་མཚོ་མཁའ་འགྲོ་མཚོ་སྐྱེས་ད་ང་ཚོ་མེ་ཊོ་ནང་གི་འགྲོ་དུས་ཚོ་མཁའ་འགྲོ་བསོད་ནམས་ཏིས་མགོ་ན་གི་འདུག་ལ་སོ། མགོ་ན་གྲོད་ཁོག་ན་ཨ་ནི་དེ་ཁ་ས་ག་རིབ་ལ་མགོ་ན་ཉེ་དྲ་བྱ་ཨོ་ཨེ་འདྲ་འགྲོ་རེད་མོ། ཨོ་དེ་བྱས་ཙང་ཏིས་རྙོག་དྲ་འགྲོ་བྱས་ས་མོ། ཨ་ནི་ཨེ་འདྲ་འགྲོ་རེད་ནི་ང་ཚོ་ད་ལྟ་ནི་ཤུགས་ལ་ཕེ་ལ་ཨོ་པེ་ར་ལ་སླེབས་ན་ནི་སྟོན་གོ། ད་ང་ཚོ་སླེབས་སོང་། ཨོ་པེ་ར་ལ་སླེབས་སོང་ད་དེ། ཨ་ཅོ་ཨེ་གྲང་མོ་ད་དེ་རིང་འཁྱག་ད་དེ་རིང་། སུ་ན་དེ་གཅིག་རེད་ལ་སུ་ན་དེ་ས་པེ་ཀོ་མོ། ཇིན་སོ་རེད་ལ་སྟེ་ད་དེ། མ་རེད་ཇིན་སོ་མ་རེད། དེ་ལ་ག་རེ་རེད་མིང་ག་རེ་རེད་སུ་ན་ག་ཅི་རེད། མིང་ག་རེ། ཇེ་ནི་ཇེ་ནི་ཇེ་ནི། ཇེ་ནི་རེད་ལ། ཇེ་ནི། བླེག་པིང་གི་ཇེ་ནི་རེད་ཇེ་ནི། ཇིན་སོ་རེད་ལ་ཇིན་སོ་ལ། ད་ཁྱོད་ཚོ་ལྟ། ཁྱོད་ཚོ་ལྟ་ད་ཁོ་གཉིས་འདི་རེད་ད། འདི་ཆི། སྙིང་རྗེ་དེ། ཨོ་སྐྱོ་ལ། ཁྱོད་ལྟ་ད་པ་པ་ག་རེ་བྱེད་འདུག་ད། ཁྱོད་ཚོ་པ་པ་མཐོང་གི་མི་འདུག་ཏིས་ཀ། ཁོ་གཉིས་འདི་ཆི་ད། པ་ ད་ལྟ་ཁ་ཆེ་དུ། དེ། དེ་ཡག་པོ་མཐོང་གི་མི་འདུག་སྐོ། ཁ་ཤས་འགུལ་དང་། ད་ཆུ་ཚོད་1། ཆུ་ཚོད་1་སི་ལ་ཨེ་འདྲ་རེད་ད། ཆུ་ཚོད་1་ལ་ཨེ་འདྲ་ཆེ་ཡ་ཅི་སྐོ་ཨ་དེ། ད་ང་དེ། ཁོ་གཉིས་ཅ་ལག་ཁྱེར་ཉེ། ང་ཁོ་གཉིས་ཅ་ལག་ཁྱེར་ཉེ་དེ་ད། ད་ལྟ་ཁོ་གཉིས་ལས་སྟེ། ཁོ་གཉིས་ལས། སྙིང་རྗེ་འདུག་ད། ད་མ་མ་དེ་རིང་སྒོར་མོ་200་ཁྱེར་ལས་ས་ད་ཉོ་ད། ང་གྲོད་ཁོག་ལྟོགས་འདུག་ཁོ་གཉིས་དུག་ལོག་ཉོ་ཡ་བསམ་བློ་བཏང་འདུག་ག་འདྲ་འདུག་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ད་ཡག་པོ་འདུག་ད། ཡག་པོ་འདུག་དང་པོ་སྐྲ་དེ་བཀྲུ་དགོས་འདུག་གི་ཟེར་མི་འདུག་སྐྲ་ག་སྐྲ་ཚང་མ་དེ་སྣུམ་ཆུ་རྒྱུ་འགྲོ་ཅིག་འགྲོ་སྐྲ་མ་བཀྲུ་ཅིག་ད་ད། ད་ཁོ་གཉིས་ད། ནང་ལ་བསྡད་ན་མགོ་ན་གི་འདུག་སྐེད་པ་ན་གི་འདུག་ལ་ད་འདི་ལ་ད་ད་ད། གཉིས་སུ་ད་ཞིག་བཏང་སྟེ། ད་ཁོ་གཉིས་དེ་རིང་། མོ་ལོང་ལང་འདྲ་ཞིག་ལོང་ལང་འདྲ་ཞིག་སྟེ། ཡ། མ་མ། ད་གྲོང་སི་སི་འགྲོ་ཆུར་ད་མིག་དེ་ཚོ་ད་ང་ཚོ་ཅིག་ད་ད། ཨེ་འདི་གྲོང་པོ་ཡོད་ཧ་གོ་མ་སི་ད་ཚུ་ད། ཨ་མོ་སྙིང་རྗེ་ལ་བསོད་ནམས་ལ་སྐད་ཆ་དྲིས། བསོད་ནམས་གང་འགྲོ་སི། བསོད་ནམས་དོ་ལེ་བསོད་ནམས། བསོད་ནམས། ལེ། བསོད་ནམས་མ་མ་ད་ད། བསོད་ནམས། བསོད་ནམས། ད་མོ་ར་ཤི་ཡ་ནས་ལེན་ཡིན་ལ་སྟེ། ར་ཤི་ཡ་ནས་པེ་རི་སི་ལ་ཊུ་རི་སི་འཁྱམ་ག་ལེན་ཡིན་ལ་སྟེ། ཁྱ་ཅི་ཤི་ཏྲ་ཅིག་འདུག་ཁྱ་ཅི་ཤི་ཏྲ་ཅིག་འདུག་ལ་སྟེ། ད་དེ། དེ། དེ། ད་དེ་རིང་ཁོ་གཉིས་ཀུན་གྱི་ཏག་ཏག་སུ་ཟེར་ཏེ། ཨ་ཤེམ་ཚང་མ་ཨ་ཤ་ཡོད་རེད། ཨོ་ལ་ཤ་ཡོད་རུང་ཚང་མ་ཤ་ད་ཁོ་ཚོས་དེ་འདྲ་བོ་ཅིག་ལ་སོ། དེ་ལ་ཁ་རྒྱག་དེ་ལ་ཁ་རྒྱག་འོ་ད་གར་ཕྱིན་ཡོད་དེ་ཁྲིད་འགྲོ་ཡ་ཅི་ཡོད་མ་རེད། ཇོ་བོ་རིན་པོ་ད། ད་ད་བུ་རིན་པོ་ཆེ་ཕོ་ཏའི། ཆུང་ཆུང་སྙིང་རྗེ་ཞིག་ཏུ། ད་དེ་རིང་བསོད་ནམས་ད་སྐྱིད་པོ་ཞུ་བཏང་ཡ་རེད་ད། བསོད་ནམས་སྐྱིད་པོ་ཞུ་བཏང་ཡ་རེད་ཟེར་ན། འཇམ་པོ་འཇམ་པོ་འདི་རེད་ཤི་ཏེ། ཨ་དེ་བུ་ལ་དེ། རྩེད་མོ་རྩེ་ད་བོལ་ད་འདྲ་འགྲོ་རྐྱང་རྐྱང་དུ་དེ། དེ་དེ་ལ་ཆུང་ཆུང་ཞིག་ཏུ་དེ། བསོད་ནམས་དེ་རྐུབ་བཀྱག་ཆུང་ཆུང་ཞིག་ཏུ་དེ། ཤི་དེ། ད་འདི་ཚོ་སྙིང་རྗེ་འདུག་གས་བོལ་ད་འདི་ཚོ་ད་ཆུ་དང་། ཨེ་པ་ལ་ཞིག་ཏུ་ཡ་མིན་དེ། དེ་མེད། པ་ལ་པ་ལ་པ་ལ་ད། ད་ཞོགས་པའི་ཁ་ལག་ར་མ་སི་ད། ཉིན་གུང་ཁ་ལག་རེད་པེ་ཤ་དེ། སྙིང་རྗེ་ལ་རོ་བོཊ། སྙིང་རྗེ་ལ། འདི་བསྟན་འཛིན་མེག་སི་ག་ཏོ་གོ་ཞིག་འདུག་ཁོ་རོ་བོཊ་དེ་འདྲ་རོ་གོ་ཆིག་ད། ལོག་པ་ཡ་དོ། ཀེ་ལོག་པ་ཡོད་ན་ཡག་ཤོས་རེད་ཀེ། ལོག་པ་ཡ་མི་འདུག་འདི་ཟེར་ན་ཨེ་ལི་ཡན། ཟེར་ན། ད་ད་དེ་སྙིང་རྗེ་ལ། གི་རིན་འདྲ་བོ་ད་གོལ་ཌེན་འདྲ་བོ་ཚོན་ཁྲ་ཡིན་སྙིང་རྗེ་འདུག་ད་གི། ད་ཚོད། ལེ་མོ་དགུ་རེད་ཅིག་པ། གོང་ཆེན་པོ་ཞེ་དྲག་རེད་མི་འདུག་ད། རྐང་གཅིག་ལ་རྐང་10་རྐང་དྲུག་ཉོས་ན་ཨ་ནི་གོང་ཆེན་པོ་ལས་ཡོད་ར། སྒོར་མོ་80་ད་རྐང་གཅིག་ལ་སྒོར་མོ་80་རེད། Oh my God གོང་ཆེན་པོ། ད་དེ་སྙིང་རྗེ་ལ། འགྲོ་སྒང་ལ་འགྲོ་ཚོ་འགྲོ། སྤུ་གུ་གུ་ཅི། ལྟ་ད་ལྟ་ད་ལྟ་ད། ཁོ་མོ་ལ་ལྟ་ཆུ་ད། བསོད་ནམས་ད་ལྟ་དགུན་ཁ་རེད། དགུན་ཁ་དུག་ལོག་ཉོ་ཡ། དགུན་ཁ་དུག་ལོག་ཉོ་ཡ། ད་ཁོ་གཉིས་སྨྱོན་པ་འགྲོ་ཆགས་ཤི་ད། སྨྱོན་པ་འགྲོ་ཆགས་ཤི་ད། དེ་ཕྱི་ལོགས་ཁོ་ཡང་མ་རེད། ད་ལྟ་ཁོ་ཡང་པ་པ་ལ་དེ་སྒོ་ལ་ཡོད་དེ་ལ་སི། ད་ཁྱེད་གཉིས་ཧང་གོ་ཡིན་ཉིན་ཆུ་དང་ངས་ཧང་གོ་གཅིག་པུ་སྟོན་དེ་ཁྱེད་གཉིས་ཧང་གོ། Ça m'a pas fait. C'est ta paille. C'est ta paille, ça m'a pas fait. Oui, je veux ça, là. Je veux ça. S'il te plaît. བསོད་ནམས་གོང་ཚད་ག་ཚོད་རེད་ད་ལྟ། མགྱོགས་པོ་མགྱོགས་པོ། 25 euros། ཨ་ནོ་ནོ། སྒོར་མོ་25ཟེར། ད་འདི་ཆ་སྒོར་མོ་25ཁ་ཅིག་སྤྲད་འདུག་ལོ་བཞི་ལ་ཡི་ད་རང་ཨེ་འདྲ་འགྲོ་གཅིག་པ་གཅིག་རྐྱང་ཞིག་ཡོད། ད་ལོ་6ཟིན་འགྲོ། ད་གཅིག་ཉོ་དགོས་ཀྱི་རེད། རྗེས་ལ་བསམ་བློ་བཏང་བཏང་ཆེ་བ་ལག་པ་ཁྱེར་ཤོག་ཟེར་ན། གཞན་དག་ག་རེ་ཉོ་འདུག་ཉོ་མི་འདུག་ད་གཅིག་ད་ཉོ་དགོས་ཀྱི་ར། ག་རེ་ཉོ་འདུག་ཉོ་མི་འདུག་བཏང་། ཡང་ལག་པ་ཁྱེར་ཤོག་ཟེར་ན་ད་ཧང་གོ་ཁོ། Ici, en haut, c'est en haut. དགུན་ཁ་དུག་ལོག་ཉོ་ད་ཟེར་ན། དགུན་ཁ་དུག་ལོག་ད་ད་ལོ། ཧང་གོ་དབྱར་ཁ་དབྱར་ཁ་ཉོ་ཡ་ལོ། Là-dedans, il y a un t-shirt. ད་ཁོ་གཉིས་ཁེ་རེ་ཛི་ཆགས་ཚར་ཤག་ད་ཚང་མ་ལག་པ་འཆང་དགོས་འདུག་ཡང་མ་མ་འདི་ནི་ཤོ་པིང་བྱེད་ཀྱི་ཡང་ག་རེ་ཉོ་རྒྱུ་ཚང་མ་སྟོན་གི་ར་ནང་ལ་འགྲོ་ཆེ། དེ་ར་ད། རྗེས་ལ་དེ། འདི་དངོས་གནས་ཡག་པོ་འདུག་ད་བི་ཌིའོ་རྒྱག་དགོས་རྒྱག་དགོས་མ་རེད། བི་ཌིའོ་རྒྱག་རྒྱག་རྒྱག་ར། ད་ཉིན་གཅིག་ལྟ་འགྲོ་མ་ལྟ་ན་མ་ལྟ་ར་བ། ད་ཉིན། Ça, ouvert comme ça ou fermé comme ça ? T'as vu, là c'est fermé, là c'est ouvert. C'est toi qui décides. C'est pareil. Moi, je préfère fermé. Fermé ? འདི་ཡག་པོ་འདུག་ད། འདི་90 90རེད། འདི་ཚོ་ཚོ་དང་། དྲུག་བརྒྱད་རེད། འདི་དང་། འདི་20རེད། ཆེ་བ་ན་བཏང་ཡ་རེད་དེ། ཆེ་བ་ན་ཁུན་ཡ། ལོང་ཀ་ར། ཝེ། འོ་ཇི་ལྟར་བདུན་པ་ཇི་ལྟར་ཇི་ལྟར། ཇི་ལྟར་འདི་ལྟ་འདུག C'est trop grand ou pas ? Ou c'est bon ? C'est bon. དགུན་ཁ་ཡིན་ན་ཆེ་དྲགས་ན། C'est pas bon. ཆེ་དྲགས་འདུག་ཁྱེད་མ་ལག་པ་ཨ་ཤུ་ཆེ་གི་མ་རེད། ཟོས་ན་ཟོས་ན་ཁྱོད། Tu veux pas ? ཁྱོད་དགོས་ན་དགོས་མི་དགོས་ན་མི་དགོས་ཞུ་དགའ་མི་འདུག་མོ་ལ་ཇ་མ་མ་ཞིག་ག་ཡོང་། འདི་ལྟ་ཨ་འདི་འགྲོ་དགོས་དེ་མོ་ཇ་མ་རྐྱང་ག་ཡོང་། མོ་ཇ་མ་ཇ། དགུན་ཁ་ཁུ་དུག་ལོག་ད་ལོ་ཟོས་ན། རྗེས་མ་ནི་དབྱར་ཁ་ཉི་མ་ཚ་བོ་ཡོད་དེ་ཉི་མ་ཚ་བོ་ལྟ་ལེ་ཡ། ཡང་བི་ཌིའོ་ཅིག་རྒྱག་དགོས་བྱུང་སོང་ཡང་ད། ད་བསོད་ནམས་འདི་འབྱོར་དང་ད་འདི་ཚང་མ་གཅིག་པ་རེད་མ་མ། འདི་འདྲ་མེ་ཆིང་འདི་ཞིག་འདི། ལག་པ་སྟོན་དང་། འདི་འདྲ། ནང་དེ་གཞན་དག་དེ། ཁ་པི་ཇ་མ། ཊི་ཤར་གོན་རེད། དགོང་དག་ཉལ་དུས་གོན། མ་རེད་ད་ནང་ལ་གོན་ཕྱི་ལོགས་ལ་སློབ་གྲྭ་འགྲོ་དུས་གོན། ཤི་ན་ད་ད་དེ་སྙིང་རྗེ་དེ། ཨོ་ཁེ། ཇ་མ་རེད། ད་བསོད་ནམས་ཇ་མ་གདམ་དགོས་རེད་ད། ད་ལྟ་འདི་ཚོ་ན་གཅིག་དེ་ངའི་པ་པ་འདི་ལ་བཞག་ཡིན་ད་ལོ། དེ་ལག་པ་འཆང་། ནག་པོ་འདི་དགོས། དཀར་པོ་འདི་དགོས། ཁྱེད་འདི་ན་ཁྱོད་ཨ་ཅག་ཨ་དེ་ཏེ་ལ་བེ་འདེམས་དགོས་ད། དམར་པོ་འདི་དགོས། བེ་ཇི་འདི་དགོས། གཅིག་པ་གཅིག་རྐྱང་ཉོ་ཡ་ད། ཚང་མ་འོད་ཆེམ་ཆེམ་རེད། དཔེ་འདི་ནི་དཀར་པོ་དང་དམར་པོ་འདི། ཡ་ད་གང་གི་དགོས་ཡ་ཚང་མ་འདི། འདི་ཨེ་འདྲ་རེད། འདི་དགོས། འདི་དགའ་ཤ་ད། འདི་བ་ལ་གཅིག་གོན་ཡ་རེད་ད་ནི་ཡ། འདི་མ་གཞི་འདི་གཅིག་པུ་ཉོ་ཡ་མ་རེད་ད། འདི་ག་ཡོད་དོ། ནི་མཁའ་འགྲོ་མཚོ་ལ་གཅིག་བཏང་། ད། མཁའ་འགྲོ་མཚོ་ལ་ཡོད་ས་མ་རེད། ཆེན་པོ་རེད་ཤག་འདི་ཚང་མ། ལོ་བཞི་ལྔ་བཞི་ལྔ་ཡིན་འདུག་རེད་ཤག་མཁའ་འགྲོ་མཚོ་ལ་མི་འདུག་མི་འདུག་བསོད་ནམས་མཁའ་འགྲོ་མཚོ་ལ། ཡང་པའི་མཁའ་འགྲོ་མཚོ་ལ་མི་འདུག་ད་ག་ཅི་རེད། ད་མཁའ་འགྲོ་མཚོ་ལ་ནི་དམར་པོ་ཅིག་ཉོ་ཤག་མོ་སྙིང་རྗེ་ཐང་སོང་། མོ་ལ་དམར་པོ་ཅིག་མེད། དམར་པོ་ཅིག་ཉོ། མཁའ་འགྲོ་མཚོ་ལ་དམར་པོ་ཅིག་འདི་ཀྲོང་ཡོད་སྐྱོ་ཅིག་འདི། La petite, oui, c'est là-bas. འདི་ད་སྙིང་རྗེ་མི་འདུག་འདི་སྙིང་རྗེ་མི་འདུག Blanc, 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 blanc. འདི་སྙིང་རྗེ་མི་འདུག་འདི་ཉོ། དམར་པོ་དེ། དམར་པོ་དེ་སྙིང་རྗེ་མི་འདུག་ཉོ་ན་འདི་ཉོ་དེ། འདི་ཉོ་དེ། མ་རེད། དཀར་པོ་འདི་ཉོ་དེ། ཨ་ནི་ཁོ་གཉིས་དཀར་པོ་འགྲོ་ཆགས་སོང་། མ་རེད། ཨོ་ཁེ། ད་མོ་ལ་ལོ་གཉིས་གསུམ་བྱས་ཉོ་ཤོག་ཟེར་རོ་གོ། མོ་ད་ཆེན་པོ་ཡོད་རེད། 3 ans et 2 ans. 3 ans, 2 ans. འདི་ལེན་ད། འདི་འོ་དེ། འོ་འདི་འདུག་ས། ལོ་གཉིས་གསུམ་ག་ཅི་རེད་ཤག་ད་མོ་ལོ་གཉིས་རེད་ནི་ཡོང་པའི་རོ་ཨ་ནི། འདི་ཉོས་རེད་ད། ཆུང་དྲགས་མ་འདི་ཏག་ཏག་རེད། འདི་ཆེ་དྲགས་རེད་ད་ནི་མོ་ལ། འདི། Maman, je mets là-dedans. ད་ལྟ་མགྱོགས་པོ་མགྱོགས་པོ་བླུགས་མ་ཤི་མ་མ་ཉོ་མ་ད། ཨོ་མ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 ། ཨ་ནི་བུ་ཤི་ཏེ་ཅི་སོ་སོ་ཁི། ཊི་ཤར་ཊི་ཀའོ་དེ་ལ་རུ་དེ་ནི་ཇེ་དེ་བེད་ཁོ་བེད་ཏོ་དེ། མ་ཏི་ཀ་སི། དེ་བུ་ལ་ཁོ་ཡ། བུ་ལ་ག་ན། ཨ་ནི་དངོས་གནས་ཕེ་ཏི་འགྲོ་རང་ཆ་ས་ད་ག་ཤར་འགྲོ་ཨེ་འདྲ་འགྲོ་ཤི་ད་ལེན་པོ་ས་མ་རེད། འགྲོ་ཚུ་ལ་དེ། ན་ཁོ་གཉིས་ཆ་ཀའོ་ཀའོ་ཉོས་ཡིན། ཀའོ་ཀའོ། དང་པོ་དེ། ཨོ་ཁེ་ད་ཅི་ཉོས། ཡ་གང་ལ་ཊི་ཤར་ཊི་ངས་ད་ལྟ་ལ་རྒྱུ་དེ་རང་ཉོ་དུ་སི་ཏོབ་ལེ། ཅི་ཇ་མ་གང་ལ་ཁུན་ཡ། གང་ལ་རེད་འོང་ལ། སིས་ཝིད་ཆེ་དྲགས་འདུག་ད་ལག་པ་སྟོན་ད་ལག་པ། ལག་པ་དེ་སི་རིང་པོ་འདུག་འདི་ཆེ་དྲགས་ཟེར། ག་སིས་འདི། འདི་ཡག་པོ་འདུག་འདི་ཏག་ཏག་རེད་ཡ། འདི་བུ་ལ་ལུ་ཡ། མ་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 མ། ཡ། སེ་ལ་གདོང་པ་སྟོན་ད། ཡང་ཡ་འདི་ཨེ་འདྲ་ཆེ་ད་ད་མེ་ཅིང་ཁོ་གཉིས་མེ་ཅིང་རེད་དོ་དེ། དེ་གོ་ད། ད་དེ་ཧང་གོ་སུ་ནམ་ད་ཅི་པིང་གི་འདི་ཡག་པོ་མི་འདུག་ཁྱོད་ཀའོ་ཅིག་ལྟ་ཡ་མེད། ཧང་གོ་ཀའོ་མི་འདུག་མ་ཤི་ནི་པིང་པར་པལ་བུ་ལུ་མ་ཤི་མི་འདུག་དེ། དེ་སུ་ནམ། Oui, on peut aller en haut. Tu veux aller en haut ? འདི་གི་ལ་སི་གི་དེ་ལ་འགྲོ་ཡ་ལ་རི་ཟར་བྱུང་ས་ཆ། ཨ་ནི་ས་པ་ཡིན་ཅོ་ཞིག་དེ་ལ། ཨ་ནི་ཅོ་སོ་སོ་ད་ཀེ། ནམ་རྒྱུན་ན་འདི་ཚང་མ་འདོ་ལ་ལྟ་ཡ་འགྲོ་ཡ་ཡོད་དེ། འདི་ཚང་མ་འདོ་ལ་ཚང་མ་ཤ་ཤ་འདོ། ཡག་པོ་བྱས་ནས་མཐོང་གི་ཡོད། ཨ་དེ། ད་ང་ཚོ་ལས་ཨ་མ་འོ་ཡོད་ཤི་ན་ཚོ་འདུག་གི་ད་ན། འདི་གང་ཊི་ཀེ་ཊི་འགྲོ་དགོས་མིན་འདུག་ཧྥི་རི་རེད་དོ། འདི་ཨོ་པེ་ར་རེད་དོ་ཨོ་པེ་ར། ད་དེ་པེ་རིས་ཚང་མ་མཐོང་། ད་ང་ཚོ་ནང་ང་ཡང་པེ་པེ་པེ་ཡིན་སར་དེ་པེ་པེ། མ་རེད། པེ་རིས་སླེབས་ཚེ་ལོ་ག་ཚོད་འགྲོ། ལོ་8། ང་ལོ་8་འགྲོ་ཕྱིན་འདི་ན་ཐེངས་དང་པོ་སླེབས་ཡོད་ད། མ་ཐེངས་གཉིས་པ་རེད། ངས་ཁྱེད་ཅག་མ་གཅིག་ཁྲིད་ལས་ས། ཨ་ལེ་ལེ་ང་དང་པོ། དང་པོ་བྱས་ཡིན་ཟེར།